ད་དབང་མང་ཆེ་བའི་རྗེས་ལ་ངོ་སྤྲོད་འདི་ཡོང་བསྡད་ཀྱི་ཡོད་རེད། ངོ་སྤྲོད་དེ་འདི་ཡོང་དགོས་ཡ་རྩ་བ་ག་རེ་ཐུག་པ་རེད་ཟེར་ན། དང་པོ་ལས་དང་པོ་པ་ང་ཚོ་དང་པོ་ལྷ་ཡི་བསྐྱེད་རིམ་སྒོམ་ཡག་དེ་ནས་ལྷ་ཡི་གཟུངས་སྔགས་བཟླས་ཡག་རྟེན་དང་བརྟེན་པའི་དཀྱིལ་འཁོར་དང་པོ་ཅིག་མ་རིག་པས་མ་མཐོང་བ་བྱས། དེ་ནས་རིག་པ་ཡེ་ཤེས་མངོན་སུམ་དུ་མ་བྱས་ན་ཡང་ཕྱོགས་དང་མཐུན་པ་ཅིག་གམ་རྗེས་མཐུན་པ་ཅིག་གི་ཐོག་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་མཐོང་བའི་གི་ཚུལ་བྱས། དེ་འདྲ་གི་རྟེན་དང་བརྟེན་པའི་དཀྱིལ་འཁོར་ལ་ཡང་དེ་ནས་ཅིག་དབང་པོ་ཤིན་ཏུ་རྟུལ་པོ་ཐམས་ཅད་ལ་བློས་བསླངས་བྱས། དེ་ནས་དབང་པོ་དེ་ལས་ཏོག་ཙམ་ཞིག་རྟུལ་བ་དེ་ཚོ་གྲས་ལ་རྡུལ་ཚོན་དང་། དེའི་རྗེས་སུ་རས་བྲིས། དེ་ནས་མེ་ཏོག་གི་ཚོམ་བུ། འོ་དེ་འདྲ་ཡོང་གི་ཡོད་རེད། ད་དབང་པོ་ཤིན་ཏུ་རྣོན་པོ་དེ་ཚོ་གྲས་ལ་དཀྱིལ་འཁོར་མེད་པ་བྱས། དེ་ནས་བསྐྱེད་པ་དབྱིངས་ཀྱི་དབྱིབས་ཀྱི་དཀྱིལ་འཁོར་ལ་ཡང་ངོ་སྤྲད་ནས་རྟེན་དང་བརྟེན་པའི་དཀྱིལ་འཁོར་ཐམས་ཅད་དེ་ཡེ་ནས་རང་རིག་ཡེ་ཤེས་ཀྱི་ངང་དུ་རྫོགས་ཏེ་ཡོད་པའི་གི་ངོ་སྤྲོད་གནང་གི་ཡོད་རེད། ད་དེ་འདྲའི་ཟེར་རིམ་པ་མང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 ་སླེབས་ཡོང་དུས་ད་ནི་དབང་བཞི་གི་རིམ་པ། དབང་དང་པོ་བུམ་པའི་དབང་། ད་དེ་ལ་ཡང་རིག་པའི་དབང་ལྔ་འགྲོ་ཡ། དེ་ནས་གསང་བའི་དབང་། གསུང་གསང་བ། ཐུགས་ཤེས་རབ། ད་དེ་གི་བཞི་པ་གི་མཐར་ཐུག་དེ་དབང་ཐམས་ཅད་ཀྱི་མཐར་ཐུག་ཟེར་ཡོད་པའི་སྐབས་སུ་བབས་སོ་དེ་ཟེར་གྱི་ཡོད་རེད། བབས་སོ་ཟེར་བའི་སྐབས་སུ་ལ་སྐྱེ་ས། མཐར་ཐུག་གི་བབས་ས་དེ་གོ་གི་ཡོད་རེད་བ། དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་རྣལ་འབྱོར་པ་ག་འདྲའི་ཚད་མཐོན་པོ་ཡིན་པ་ཡིན་ན་ཡང་ཅིག་གི་རྟོགས་པ་མཐོན་པོ་ཡོད་པ་ཡིན་ན་ཡང་ཉམས་ལེན་གྱི་བབས་སོ་དང་ཉམས་ལེན་གྱི་ཁྱེར་ས་དེ་སྐྱེ་ས་དེ་མཐར་ཐུག་ཞིག་མེད་ན། འདི་ནས་ཅིག་ག་དུས་ཡིན་ན་ཡང་འདི་སྐུ་ཡི་བསྐྱེད་རིམ་གྱི་རྣམ་གཞག་གསུང་གི་བསྐྱེད་རིམ་གྱི་རྣམ་གཞག་ཐུགས་ཀྱི་བསྐྱེད་རིམ་གྱི་རྣམ་གཞག་ཁོ་ན་ལ་བརྟེན་བསྡད་པ་ཡིན་ན་མཆོག་གི་དངོས་གྲུབ་འགྲུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་འདི་ན་ཡ་མཐར་ཐུག་ལ་ཡ་དྷརྨ་དྷཱ་ཏུ་ཞེས་གསུངས་ཡོད་པའི་སྐབས་སུ་ལ། དེ་ནི་སྒྲིབ་པ་རགས་པ་ཙམ་མ་ཡིན་པ་ཤིན་ཏུ་ཕྲ་བའི་བག་ཉལ་གྱི་སྒྲིབ་པ་ཐམས་ཅད་དག་ཐུབ་ཀྱི་ཡོད་པ། ཨ་ནི་དབང་དེ་ཡང་དཀྱིལ་འཁོར་དང་རྫས་དང་མཚན་མའི་གི་རྟེན་དང་བརྟེན་པའི་དཀྱིལ་འཁོར་ལས་འདས་པའི་རང་རིག་ཡེ་ཤེས་རྫོགས་པ་ཆེན་པོ་བསྒོམ་པའི་གི་དབང་ཐོབ་ཡ། དེ་ལ་བརྟེན་ནས་ལུས་འདི་མ་སྤངས་པ་སྟན་ཐོག་འདི་ཉིད་ལ་ཡང་ངོ་བོ་ཉིད་ཀྱི་འབྲས་བུ་མངོན་དུ་རེ་ཐུབ་ཡ་གི་ནུས་པ་ཅིག་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འབྲས་བུ་ཕྱིས་སུ་མི་རེ་བ་མ་འོངས་པ་ལ་གཅིག་ཐོབ་ཀྱི་རེད་གཉིས་ཐོབ་ཀྱི་རེད་ཟེར་ཡ་འདྲ་པོ། དེ་ནི་ཉམས་ལེན་བྱེད་པའི་སྐབས་སུ་ལ་ཡ་གཅིག་ཨུ་ཚུགས་རྒྱབ་ས་དེ་ལྷ་ཡི་སྐུ་མདོག་ཕྱག་མཚན་དབྱིབས་ལ་སོགས་པ་དང་། དེ་ནི་དཀྱིལ་འཁོར་དེ་ཚོ་ཡིན་པ་ཡིན་ན་ཡང་དཀྱིལ་འཁོར་གྱི་ཅིག་གི་དང་གཞི་སྒྲོམ་དེ་ཚོ་གྲས་དེ་ལ་ཡ་ཅིག་གི་དམིགས་པ་གསལ་པོ་ཡོང་བའི་གི་ཐབས་གཅིག་པུ་ཅིག་མ་ཡིན་པ། ཅིག་དབང་ག་རེ་ཞུས་པ་དེ་གི་དབང་དེ་གི་མཐར་ཐུག་དེ་བབས་སོ་ཅིག་དགོས་ཀྱི་འདུག་བ། དཔེར་ན་མི་ལ་རས་པའི་ཁ་ཡང་བུམ་པ་མགོ་ཐོག་ཏུ་འཇོག་པ་ཕྱི་ཡི་དབང་། རང་ལུས་ལྷ་སྐུར་སྤྲོད་པ་ནང་གི་དབང་། སེམས་ཉིད་བདེ་སྟོང་དུ་སྤྲོད་པ་དོན་གྱི་དབང་ཟེར། ཕྱི་ཡི་དབང་། ནང་གི་དབང་། དོན་གྱི་དབང་གསུམ་གསུངས་པ་རེད། ཕྱི་ཡི་དབང་ཟེར་བཤད་ཡོང་དུས་བུམ་པ་རྫས་གཏོར་མ་ད་ལྟ་ང་རང་ཚོ་ཚང་མའི་གི་མངོན་སུམ་གྱི་སྤྱོད་ཡུལ་དུ་ཡོང་ཐུབ་ཡག་ཅིག་གི་མགོ་ལ་བུམ་པ་བཞག་ཡག་བུམ་ཆུ་འཐུང་ཡག་དེ་ནས་ཐོད་པ་ཡང་དཔྲལ་བ་དང་མགྲིན་པ་གཉིས་ཀ་ལ་གཏུག་ཡག་དེ་ལས་བྱུང་བའི་གི་བདུད་རྩི་བཏུང་ཡག་ལ་སོགས་པ། དེ་ནི་རིག་མའི་གི་ཅིག་གི་ཙཀ་ལི་ལ་བརྟེན་ནས་བདེ་སྟོང་གི་ཡེ་ཤེས་སྐྱེ་བའི་གི་ཐབས་ཚུལ་ཀུན་རྫོབ་ཀྱི་རྟེན་དང་བརྟེན་པའི་གི་རིམ་པ་ཅིག་བཤད་ཡག་ད་དེ་ཚོ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། དེ་ཚོ་འདྲ་ནི་བུམ་པ་མགོ་ཐོག་ཏུ་འཇོག་པ་ཕྱི་ཡི་དབང་གསུངས་པ་རེད། ཕྱི་ཡི་དབང་ཟེར་ཡ་དེ་དབང་ཟེར་ཐ་སྙད་བཏགས་པ་མ་གཏོགས་དོན་གྱི་དབང་ཆགས་ཐུབ་ཀྱི་ཡོད་མ་རེད། ད་དབང་ཞེས་པའི་ཐ་སྙད་ཙམ་ཞིག་ཡོང་གི་ཡོད་རེད། དེ་ལྟ་ནི་བུམ་པ་མགོ་ཐོག་ཏུ་འཇོག་པ་ཕྱི་ཡི་དབང་། རང་ལུས་ལྷ་སྐུར་སྤྲོད་པ་ནང་གི་དབང་། སྒྱུ་ལུས་ཤ་ཁྲག་གི་ཕུང་པོ་འདི་ལ་བདེན་པར་འཛིན་པའི་ཉེར་ལེན་ལ་བརྟེན་ནས་ལུས་ལ་ན་ཚ་དང་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་ལ། ལུས་ལ་བདེན་འཛིན་དང་བདག་ཏུ་འཛིན་པའི་གི་བློ་དེ་དེར་བརྟེན་ནས་ཡོང་གི་ཡོད་པ་རེད། ད་འདི་དབང་བསྒྱུར་ཐབས་ཀྱི་ཐེག་པ། གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་གྱི་རིམ་པ་གི་ཉམས་ལེན་བྱས་ཡོང་དུས་དེ་ལུས་ཐ་མལ་པ་མ་ཡིན་པ་དག་པའི་གི་སྒྱུ་ལུས་ཀྱི་སྐུ་ལ་ཡང་སྐྱེ་ཡོང་གི་འདུག་བ། འོ་དེ་རེད་བ། སྐུ་ཕྱག་རྒྱའི་གི་དབང་ཟེར་ཡ་དེ་འོ་དེ་རེད། དེ་ཡིན་དུས་དེ་ནི་རང་ལུས་ལྷ་སྐུར་སྤྲོད་པ་ནང་གི་དབང་། ད་དེ་གཉིས་དེ་འོག་མའི་གི་ལམ་གྱི་རིམ་པ་བཤད་བསྡད་པ་ཡིན་དུས་དབང་དངོས་རེད་པས་ཟེར་ན་དབང་དངོས་མ་རེད། དབང་བཏགས་པ་བ་རེད། མ་གཏོགས་དབང་མཚན་ཉིད་པ་ཆགས་ཀྱི་ཡོད་མ་རེད། ད་ངོ་མ་གི་དབང་མཚན་ཉིད་པ་ངོ་མ་དོན་གྱི་དབང་དེ་ག་རེ་ཟེར་ན། སེམས་ཉིད་བདེ་སྟོང་དུ་སྤྲོད་པ་དོན་གྱི་དབང་ཟེར་ད་འདི་ནི་རེད། ལྟ་བ་རང་ལུགས་ངང་དུ་བཞག་སྒོམ་པ་བྱར་མེད་ངང་དུ་གནས། སྤྱོད་པ་སྤང་བླང་བྲལ་བ་ཡིན། འབྲས་བུ་རེ་དོགས་མེད་པར་འགྲུབ། ལྟ་བ་བློ་འདས། སྒོམ་པ་བྱར་མེད། སྤྱོད་པ་སྤང་བླང་བྲལ་བ། འབྲས་བུ་རེ་དོགས་དང་བྲལ་བ། ད་འདི་བླ་མ་གོང་མ་ཚོ་གིས་ཁྱེད་རང་གི་རྣལ་འབྱོར་པའི་དབང་ཕྱུག་ཆེན་པོ་དེ་ཚོ་དེ་ཚང་མས་ཀྱི་མགུར་གྱི་ནང་ལ་འདི་འགྲོ་བསྡད་ཀྱི་ཡོད་རེད། རྒྱས་བཤད་བྱས་ཡོང་དུས་དེ་གི་རྟེན་སྦྱར་ས་འདྲ་བོ་དེ་སོ་སོ་འགྲོ་གི་ཡོད་རེད་མ་གཏོགས་སྡོམ་རྒྱག་ཡོང་དུས་འདི་ནང་ལ་འགྲོ་གི་ཡོད་རེད། ལྟ་བ་ལྟ་བ་ཞིག་དགོས་ཀྱི་ཡོད་རེད། ལྟ་བ་དེ་ཡང་ལྟ་བ་བློ་ལས་འདས་པ་ཞིག་དགོས་ཀྱི་འདུག་ལྟ་བ་བློ་ལས་འདས་པ་དེ་ག་རེ་ཟེར་ན་རང་ལུགས་ལ་བཞག་བཅས་བཅོས་མ་བྱས། བརྟག་དཔྱད་མ་བཏང་གསུང་བ་རེད། ལྟ་བ་རང་སོར་བཞག་པ། རང་ལུགས་ངང་དུ་བཞག་ཡིན་མིན་ལ་སོགས་པ་གི་སྒྲོ་འདོགས་མ་བྱེད། སྐྱོན་དང་ཡོན་ཏན་གྱི་སྒྲོ་འདོགས་མ་བྱེད། འོ་དེ་རེད་འདུག་བ། ལྟ་བ་རང་ལུགས་ངང་དུ་བཞག་འོ་ན་ལྟ་བ་དེས་དྲངས་པའི་ད་དེ་ལྟ་བ་དེ་དང་སྒོམ་པ་གཉིས་དེ་སོ་སོར་སོང་ན་མི་འགྲིག་པ་རེད། ལྟ་བས་སྒོམ་པ་དྲང་དགོས་ཀྱི་ཡོད་པ་ཡིན་དུས་ལྟ་བས་སྒོམ་པ་རྣམ་དག་དྲང་དགོས་ན་ལྟ་བ་རྣམ་དག་ཅིག་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། ལྟ་བ་རྣམ་པར་དག་པ་སྔོན་དུ་མ་སོང་ན་དེ་ལྟའི་ལྟ་བ་དེ་གིས་སྒོམ་པ་རྣམ་དག་འདྲེན་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ལྟ་བ་རྣམ་དག་སྔོན་དུ་འགྲོ་བ་དེ་ལྟ་བ་རང་ལུགས་ངང་དུ་བཞག་ན་དེ་ལ་ཡང་ནས་ཡང་དུ་གོམས། དེ་ལ་ཡང་རྩིས་གདབ་བྱེད། དེ་ལ་ཡང་གནད་དུ་བསྣུན། དེ་ལ་ཡང་ཅིག་རང་སོར་བཞག་ནས་རྒྱུན་མཐུད་ནས་སྔོན་དུ་ངང་སྐྱོང་ན་དེ་ནས་སྒོམ་པ་བྱར་མེད་ངང་དུ་གནས། བྱར་མེད་པ་ལྷུག་པར་བཞག་པ། བྱར་མེད་ཟེར་ཡ་དེ་རྫོགས་ཆེན་སྐབས་སུ་ལྷུག་པར་བཞག་པ། ལྷུག་པའི་འགྲོས་ཟེར་ཡ་དེ། སྒོམ་པ་བྱར་མེད་ལྷུག་པའི་འགྲོས། རྫོགས་ཆེན་གྱི་ལྷུག་འགྲོས་ཟེར་ཡ་དེ་ལྷུག་པའི་འགྲོས། བྱར་མེད་པ་ལྷུག་པ། བཅས་བཅོས་མེད་པ་འཆལ་པ། རོལ་པ། འབྱམས་ཀླས་པ། འོ་དེ་ཚོའི་ནང་ལ་བཞག་པ་རེད་གསུངས་པ་རེད། སྒོམ་པ་བྱར་མེད་ངང་དུ་གནས། དེ་ལྟ་བུའི་གི་ལྟ་བ་རང་ལུགས་ངང་དུ་བཞག་པའི་གི་སྟོབས་དང་། དེས་དྲངས་པའི་སྒོམ་པ་བྱར་མེད་ངང་དུ་གནས་པའི་གི་སྟོབས་གཉིས་པོ་དེ་ཟུང་དུ་འབྲེལ་བའི་དེའི་ནུས་པའམ་དེའི་སྟོབས་ཀྱིས་སྤྱོད་པ་སྤང་བླང་དང་བྲལ་བ། སྤྱོད་པ་སྤང་བླང་བྲལ་ཡོང་དུས་དེ་ལ་བརྟེན་ནས་འབྲས་བུ་རེ་དོགས་མེད་པ་རེད། སངས་ཡང་མྱང་འདས་ཐོབ་པའི་རེ་བ་ཡོད་མ་རེད། མར་འཁོར་བ་ལ་འཁོར་ཡོང་བསམ་པའི་གི་དོགས་པ་མེད་པ་རེད། རེ་དོགས་ཐམས་ཅད་དང་བྲལ་བ། སྤང་བླང་ཐམས་ཅད་དང་བྲལ་བ། འོ་དེ་འདྲ་ཞིག་སླེབས་ཐུབ་ན་འབྲས་བུ་རེ་དོགས་དང་བྲལ་བ་སླེབས་ན་དེ་ལ་ཡང་ལེགས་སྦྱར་གྱི་སྐད་ལ་དྷརྨ་དྷཱ་ཏུ་ཆོས་ཀྱི་དབྱིངས་ཟེར་ཡ་དེ་དེ་རེད་དོ། ཆོས་ཀྱི་དབྱིངས། ཆོས་ཀྱི་དབྱིངས་འམ་གནས་ལུགས་འོད་གསལ་ད་ག་རེ་བཏགས་ན་འགྲིག་གི་ཡོད་རེད། སྐྱོན་མེད། འོ་ད་དེ་རེད། དེའི་དབང་དེ་ཐོབ་དགོས་ཀྱི་ཡོད་རེད། དེ་འདྲའི་གི་དབང་ཟབ་པོ་དེ་མ་ཐོབ་ཀྱི་བར་དུ། དེ་ནས་ལམ་གྱི་རིམ་པ་དེ་ཚོ་རེ་ལ་ཡང་གནད་དུ་བསྣུན་ནས་ལྷ་སྒོམ་ཡག་སྔགས་བཟླ་ཡག་ཏིང་ངེ་འཛིན་སྒོམ་ཡག་ལ་སོགས་པ་ལ་གནད་དུ་བསྣུན་དགོས་པ་རེད། མཐར་དེ་ཐམས་ཅད་ལས་འདས་པའི་གི་ཨ་ནི་ལྟ་བ་རང་ལུགས་སྒོམ་པ་བྱར་མེད་འབྲས་བུ་བྱ་བྱེད་སྤང་བླང་དང་བྲལ་བ། ཨ་ནི་འབྲས་བུ་རེ་དོགས་དང་སྤྱོད་པ་སྤང་བླང་དང་བྲལ་བ་འབྲས་བུ་རེ་དོགས་མེད་པ་སླེབས་དགོས་རེད་གསུང་བ་རེད།